ད་དེ་རིང་ཤེས་བྱ་རིག་པའི་གྲྭ་ཚང་གླེང་སྟེགས་ལ། བོད་ཀྱི་གི་ད་ཧ་ཅང་གི་གྲགས་ཅན་གྱི་སྙན་ངག་ཕོ་ཉ་གཞོན་ནུ་དོན་རབ་ཏུ་གྲུབ་པ་ཟེར་བ་དེ་བའི་གི་ཁྱད་ཆོས་འགའ་དམིགས་སུ་བཀར་ནས་གླེང་བ་དང་དེ་ཕྱོགས་ལ་དཔྱད་པར་མཛད་ཡ་ཟེར་ན་འདྲ་མི་འདུག་འདུག་ཟེར་ན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ། སྙན་རྩོམ་འདི་དུས་རབས་20པའི་ལོ་རབས་80གི་ནང་དུ། ལོ་རབས་80གི་ནང་དུ་རེད་བ། བོད་ཀྱི་གི་རྩོམ་རིག་གོང་འཕེལ་ཐད་ལ་ཧ་ཅང་གི་ནུས་པ་ཁྱད་པར་ཅན་བཏོན་ཡོད་པ། འདུག་ཟེར་ན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ། ད་སྙན་ངག་འདི་ཡི་གི་ཁྱད་ཆོས་འགའ་བཤད་པ་ཡིན་ན་རེད་བ། སྙན་ངག་འདི་དང་འབྲེལ་བའི་གི་དེ་ནས་གནས་ཚུལ་འགའ་ཅིག་གླེང་པ་ཡིན་ན་ཧ་ཅང་གི་དགེ་མཚན་ཆེ་བ་འདྲ་ཅིག་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་ཏེ། སྙན་ངག་གི་ཕོ་ཉ་གཞོན་ནུ་དོན་རབ་ཏུ་གྲུབ་པ་མཛད་པ་པོ་གི་དང་པོ་གི་ལོ་རྒྱུས་མདོར་བསྡུས་ཙམ་མཚམས་སྦྱོར་ཡ་དང་། གཉིས་པ་དེ་སྙན་ངག་གི་ཕོ་ཉ་གཞོན་ནུ་དོན་རབ་ཏུ་གྲུབ་པ་མཛད་པ་པོ་དང་སྙན་ངག་དེ་ནས་འདི་འཕྲིན་ཡིག་རིགས་དུ་རེད་བ། འཕྲིན་ཡིག་རིགས་དུ་སོང་ཙང་འདི་བསྐུར་ས་གི་དེ་ནས་འཇིགས་མེད་དམ་ཆོས་རྒྱ་མཚོ་གཉིས་བར་ལ་འབྲེལ་ལམ་ག་འདྲ་ཡོད་མེད་དཔྱད་པར་མཛད་ཡ། གསུམ་པ་དེ་སྙན་ངག་གི་ཕོ་ཉ་གཞོན་ནུ་དོན་རབ་ཏུ་གྲུབ་པའི་གི་འདི་དང་བརྩམས་སྟངས་དཔེ་བཙལ་ས་གང་ལ་བརྟེན་ནས་བརྩམས་ས། བཞི་བ་དེ་སྙན་ངག་ཕོ་ཉ་གཞོན་ནུ་དོན་རབ་ཏུ་གྲུབ་པ་འདི་གི་དེ་ནས་ཁྱད་ཆོས་གཙོ་བོ་དགོས་མོ་དེ་ག་རེ་རེད་འདུག་ཡོད་མེད། དེ་སྐོར་ལ་བསམ་བློ་གཏོང་ནས། ཁ་བརྡ་གླེང་མོལ་ཟེར་ཡ། ད་འདྲ་ཅིག་ཆགས་བསྡད་ཡོད་ད། ལྔ་བ་དེ་སྙན་རྩོམ་འདི་དུས་རབས་20པའི་ལོ་རབས་80གི་ནང་དུ་བོད་ཀྱི་སྙན་རྩོམ་ཐད་ལ་ནུས་པ་ཁྱད་པར་ཅན་བཏོན་ཡོད་པ་དང་། ད་འདྲ་ཅིག་གང་ལྟར་ཚན་པ་ལྔ་ཟེར་ན་འདྲ་མི་འདུག་ད་འདྲ་གི་སྟེང་ནས་གླེང་ཡ་ཡིན། ད་འདྲ་ཡིན་ཏེ། ད་དང་པོ། སྙན་ངག་གི་ཕོ་ཉ་གཞོན་ནུ་དོན་རབ་ཏུ་གྲུབ་པ་ཟེར་འདི་མཛད་པ་པོ་དེ་སུ་རེད་ཟེར་བྱུང་སྟེ། ད་མདོ་སྨད་ཀྱི་ཧ་ཅང་མཁས་པ་ཆེན་པོ། དགེ་ཐོ་བློ་བཟང་དཔལ་ལྡན་ཟེར་ཁོང་ཆགས་བསྡད་ཡོད་རེད། ཡོངས་འཛིན་བློ་བཟང་དཔལ་ལྡན་ཡང་ཁ་ཤས་ལབ་ཡོད་རེད། ཨ་མདོ་རེབ་གོང་གི་ཕྱོགས་ཀྱི་ད་མཁས་པ་ཆེན་པོ་ཞེ་དྲག་རེད། ཁོང་མདོ་སྨད་རེབ་གོང་གི་དེ་ནས་རོང་འབྲོག་ཚོ་ལྔ་བོ་ནང་ཚན་ཚོ་འདི་ཞེས་པའི་གི་ད་གྲོང་པ་གི་ནང་དུ་ཟེར་བ་ཡོད་དོ། ཡོད། ཚོ་འདི་ཀུན་དབང་ཆོས་མཛད་ཟེར། ཁོང་གི་ད་པཱ་ལགས་ཀྱི་མཚན་དེ་ལ་ཚོ་འདི་ཀུན་དབང་ཆོས་མཛད་ཟེར་དོ་ཟེར་ནས་བཞག་གི་ཡོད་རེད། ད་ཨ་མ་གི་མིང་ལ་སྒྲོལ་མ་ཟེར་གི་ཡོད་རེད། དེ་འདྲའི་གི་སྲས་སུ་དེ་ནས་རབ་བྱུང་15པའི་ལྕགས་སྦྲུལ་ལོ་རེད་བ། སྤྱི་ལོ་འདྲ་ཅིག་བསམ་བློ་ཅིག་གཏོང་པ་ཡིན་ན་1888ལོ་སྐུ་འཁྲུངས། དུས་ཅི་ནས་ཆགས་བསྡད་ཡོད་རེད། ཁོང་སྐབས་དེ་དུས་མཚན་ལ་པད་མ་བཀྲ་ཤིས་ཟེར་གསོལ་ཡོད་རེད། ད་དགུང་ལོ་10པ་ལ་དེ་ནས་1890ལོ་ལ་ཨ་ནེ་དམ་པ་ཀིརྟི་དགའ་ལྡན་ཆོས་འཕེལ་གྱི་བཤད་གྲྭར་ཞུགས་ནས། དེ་ནས་སྐབས་དེ་དུས་ད་བླ་མ་ཟེར་དགོས་རེད་བ། ལྷ་རམས་པ་བློ་བཟང་ཆོས་གྲགས་ཀྱི་མདུན་ནས་ཚངས་སྤྱོད་ཀྱི་དགེ་བསྙེན་དང་བར་མ་རབ་བྱུང་ལ་སོགས་པ་སྔོན་དུ་འགྲོ་བའི་སྒོ་ནས་ཚེ་སྔ་མ་དགེ་ཚུལ་གྱི་སྡོམ་པ་ལེགས་པར་ནོད་པ་དུས་ཅི་ནས་ཆགས་བསྡད་ཡོད་རེད། ད་མིང་ལ་ཡང་སྐབས་དེ་དུས་མཚན་ལ་ག་རེ་གསོལ་ཡོད་རེད་ཟེར་བྱུང་སྟེ་བློ་བཟང་དཔལ་ལྡན་ཟེར་གསོལ་བ་རེད། ནི་དགུང་ལོ་20བ་ལྕགས་བྱི་ལོ་དེ་ཕྱི་ལོ་1900ལོར་རབ་བྱུང་མཁན་པོ་སེམས་དཔའ་ཆེན་པོ་བློ་བཟང་ཆོས་གྲགས་ལས་དེ་ནས་བསྙེན་པར་རྫོགས་པ་རེད། དགེ་སློང་བསྒྲུབས་པ་རེད། དགེ་སློང་བསྒྲུབས་ནས་སྤོང་ལྡན་གྱི་དངོས་པོ་ཐོབ་པའི་གི་འདུལ་བ་འཛིན་པ་ཆེན་པོ་དུས་ཅི་ནས་ཆགས་པ་རེད། དེ་འདྲ་ཡིན་ཏེ་ད་ཁོང་དགུང་ན་ཕྲ་བའི་གི་དུས་ནས་བླ་མ་དང་དགེ་བའི་བཤེས་གཉེན་ད་མཁས་པ་གང་འདྲ་ཅིག་བསྟེན་ཡོད་རེད་ཟེར་བྱུང་འདི་རེད་བ། ཞྭ་དམར་པཎྜི་ཏ་དགེ་འདུན་རྒྱ་མཚོ་ཟེར་ཏེ། ད་ལྡེ་ཚ་དགོན་པའི་གི་ད་ལྟ་བླ་མ་ཆེན་པོ་ཞེ་དྲག་རེད་བ། བླ་མ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་འདི། ཞྭ་དམར་དགེ་འདུན་བསྟན་འཛིན་རྒྱ་མཚོ་ཟེར་དེ་རེད། ད་ནི་གྲུབ་དབང་འཇིགས་མེད་བསམ་གཏན་ཟེར་འདི། མ་ནང་དམ་ཆོས་རྒྱལ་མཚན་གྱི་སྐུ་གོང་མ་དུས་ཅི་ནས་ཆགས་བསྡད་ཡོད་རེད། དེ་ནས་ཚོགས་འདུ་ཡོངས་འཛིན་རྫོང་ཆེན་མཁན་པོ་བློ་བཟང་བསྟན་པ། དེ་བཞི་པ་ཆེན་པོ་ཚོགས་གཙོ་རྗེ་དཔལ་བ་སོགས་ད་མཁས་ཤིང་གྲུབ་པ་དེ་ནས་བླ་མ་མང་པོ་ཅིག་བསྟེན་པ་དེ་འདྲ་ཅིག་ཆགས་ནས་ཁོང་ད་ཕྱིས་སུ་རེབ་གོང་གི་ཕྱོགས་ལ་ཧ་ཅང་གི་མཁས་པ་ཆེན་པོ་བསྙེན་པར་རྫོགས་མཐར་རྒྱས་ནས་རེད་བ། རེབ་གོང་སྐྱབས་མགོན་བདུན་པ་ཆེན་པོ་ཤར་སྐལ་ལྡན་རྒྱ་མཚོ་སྐུ་ཕྲེང་བདུན་པ་ཆེན་པོ་ཡིན་པ་འདྲ། དེ་གི་དེ་ནས་ཡོངས་འཛིན་མཛད་ཡ་དང་། རྗེ་འཇིགས་མེད་དམ་ཆོས་རྒྱ་མཚོ་སོགས་བླ་ཆེན་དང་སྐྱེས་ཆེན་དམ་པ་རྣམས་ཀྱི་གི་ས་བཀོད་པ་ལྟ་བུའི་མང་དུ་བྱུང་བ་དེ་འདྲ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་ཏེ། ད་ཁོང་གི་གསུང་རྩོམ་ལ་ཡང་ཟེར་བ། མདོ་སྔགས་གཞུང་འགྲེལ་དང་ཐ་སྙད་རིག་གནས་སྐོར་དང་ཁྱད་ཆོས་སྙན་ངག་གི་སྐོར་སོགས་ད་མང་དུ་ཡོད་པ་རེད། དེ་འདྲ་མཛད་ནས་ད་གང་ལྟར་ འཁོར་ལོ་གསུམ་གྱི་རྩ་བ་གི་ཅིག་དེ་འདར་བ་མཛད་ནས་མཐར། རབ་བྱུང་16་པའི་ནང་ཤིང་སྤྲེལ་ལོ། ཕྱི་ལོ་1944་ལོར་དེ་ནས་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཚུལ་བསྟན་པ་དེ་འདྲ་ཅིག་མཛད་པ་རེད། དེ་འདྲ་ཡིན་སོང་ཙང་། ད་མཛད་པ་པོ་སྙན་ངག་གཞན་ནི་དེ་འདྲ་ཟེར་བ་འདི་མཛད་པ་པོ་གི་མཚམས་སྦྱོར་འདྲ་མ་སོང་ན། ངོ་སྤྲོད་འདྲ་མ་སོང་ན་དུས་ཅི་ན་ཆགས་བསྡད་ཡོད་རེད། དགེ་ཐོ་བློ་བཟང་དཔལ་ལྡན་གྱི་ངོ་སྤྲོད། ད་སྙན་ངག་ཕོ་ཉ་གཞོན་ནུ་དོན་གྲུབ་དེ་གཉིས་པ་དེ་རེད་བ། མཛད་པ་པོ་དང་རྩོམ་སྐུ་ཡི་བར་གྱི་འབྲེལ་བ་ག་འདྲ་ཡོད་རེད་ཟེར་གྱི་འོང་དུས། འདི་སྙན་ངག་ཕོ་ཉ་གཞོན་ནུ་དོན་གྲུབ་མཛད་མཁན་དེ་ཡོངས་འཛིན་བློ་བཟང་དཔལ་ལྡན་ཆགས་བསྡད་ཡོད་རེད། འདི་བསྐུར་ས་འདྲ་ཟེར་ན་འདྲ་བྲི་ས་བསྐུར་བའི་ཡུལ་འདྲ་དེ། ད་ལྟ་རྗེ་འཇིགས་མེད་དམ་ཆོས་རྒྱ་མཚོ། འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། ཁོང་གཉིས་བར་ལ་འབྲེལ་ལམ་ག་རེ་ཡོད་རེད་ཟེར་གྱི་འོང་དུས། དེ་ནས་རྗེ་འཇིགས་མེད་དམ་ཆོས་རྒྱ་མཚོ་སྐུ་ཚེ་སྔ་མ་གྲུབ་དབང་འཇིགས་མེད་བསམ་གཏན་ཟེར་བ་དེ་ཡོངས་འཛིན་བློ་བཟང་དཔལ་ལྡན་དགུང་ལོ་16་ཡིན་པའི་སྐབས་སུ་ཟེར་གོ་ར། དེ་ནས་ད་དགེ་བའི་བཤེས་གཉེན་ལ་སོགས་པ་ཁོང་མང་པོ་གི་ནང་ནས་ཁྱད་དུ་འཕགས་པ་ཟེར་ན་འདྲ་མི་འདུག་གལ་ཆེན་པོ་ཡིན་པ་ཅིག་འདུག་སེ་བྱས་ནས་ཆགས་བསྡད་ཡོད་པ་རེད། དེ་འདྲ་ཡིན་དུས་དེ་མདུན་ནས་འཇིགས་མེད་བསམ་གཏན་རྒྱ་མཚོ་གི་མདུན་ནས་དགེ་ཐོ་བློ་བཟང་དཔལ་ལྡན་གྱིས་ད་ག་རེ་བཤད་མྱོང་ཡོད་རེད་ཟེར་གྱི་འོང་དུས། དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པ་བདུད་ལས་རྣམ་རྒྱལ་གྱི་དེ་ནས་དབང་རྟ་རྒན་དང་བཅས་པ་སོགས་ད་བཀའ་ཆོས་མང་པོ་ཅིག་གསན་མྱོང་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡོད་པ་དེ་རྟོགས་བརྗོད་རང་གི་ནང་ནས་རེད་བ། རྟོགས་བརྗོད་ངོ་མཚར་སྤྲིན་གྱི་སྒྲ་དབྱངས་ནང་ནས་ག་རེ་གསུངས་ཡོད་རེད་ཟེར་གྱི་འོང་དུས་རེད་བ། དེའི་ཚེ་ཚད་མེད་སྙིང་རྗེའི་དབྱིངས་ལས་སྲིད་གསུམ་འཇིགས་པར་བརྩེགས་པའི་སྐུར། སྣང་བཞིན་ལྷ་ཆེན་ཉི་མ་སེར་པོ། དུག་གི་ནག་པོ་ཆེར་འབར་བས། སྐྱུ་རུ་ཀ་དག་རྡོ་རྗེ་མཚོན་ཕུལ། འཇིགས་མེད་དཔག་བསམ་མྱུ་གུ་དེ། ལེགས་བཤད་བདུད་རྩིའི་ཆར་གྱིས་སྐྱོང་ཚེ། ཡིད་ཀྱི་སྒྲིབ་པ་གྲོགས་སུ་སྦྲན་ཟེར། འདུག་སེ་བྱས་ནས་རྟོགས་བརྗོད་སྤྲིན་གྱི་མེ་ཏོག་ནང་ནས་སླེབས་ཡོད་རེད། ད་དེ་ག་ལ་བརྟེན་ནས་གང་ལྟར་ཧ་གོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡང་སོང་ཙང་ཧ་ཅང་གི་ད་ཁོང་ལ་བཀའ་དྲིན་ཆེན་པོ་ཅིག་ཆགས་བསྡད་ཡོད་པ་རེད། འཇིགས་མེད་བསམ་གཏན་རྒྱ་མཚོ་ཟེར་དེ་སྐུ་གོང་མ་འདྲ་ཅིག་ལ་མཚོན་པ་ཡིན་ན་དགེ་ཐོ་བློ་བཟང་དཔལ་ལྡན་ལ། ཡང་རྗེ་བཙུན་འཇིགས་མེད་བསམ་གཏན་གྱི་ཡང་སྤྲུལ་འཇིགས་མེད་དམ་ཆོས་རྒྱལ་མཚན། འཇིགས་མེད་དམ་ཆོས་རྒྱལ་མཚན་མཆོག་ནི་དགེ་ཐོ་བློ་བཟང་དཔལ་ལྡན་གྱི་བླ་མ་ཡང་ཆགས་བསྡད་ཡོད་རེད། ད་སྐུ་ཕྲེང་གོང་མ་དེ་ཁོང་གི་བླ་མ་རེད་དེ། སྐུ་ཕྲེང་རྗེས་མ་དེ་ཁོང་གི་བླ་མ་དེ་འདྲ་ཅིག་ཆགས་བསྡད་ཡོད་སོང་ཙང་། ཁོང་གཉིས་ཀྱི་བར་ལ་ད་ཧ་ཅང་གི་འབྲེལ་ལམ་དམ་ཟབ་འདྲ་ཅིག་ཡོད་བསྡད་པ་འདྲ་ཅིག་རེད། དེ་ཡོད་པ་དེ་ད་སྙན་རྩོམ་དེ་ནང་ནས་ག་རེ་གསུངས་རེད་ཟེར་ཡོང་རེད་བ། འདི་ནས་བྱང་དུ་དཔག་ཚད་ཁྲི་ཕྲག་ན། རྒྱ་སྐད་ཡེ་ཤེས་ཐིག་ལེ་ལྟར་ཆགས་པ། བདག་གི་དཔྲལ་བའི་མིག་དང་ཁོག་པའི་སྙིང་། སེམས་སམ་ཁྱོད་རྣ་བའི་དཀྱིལ་ན་ཡོད་ཟེར། དེ་འདྲ་བྱས་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་དཔྲལ་བའི་མིག་དང་ཁོག་པའི་སྙིང་དང་འདྲ་བ། ཧ་ཅང་གི་གདེང་འཇོག་མཐོན་པོ་གནང་བ་འདི་ཁོང་རྣམ་གཉིས་ཀྱི་འབྲེལ་བ་གཞན་དང་མ་འདྲ་བ་ཅིག་ཁྱད་པར་ཅན་ཡོད་པ་རྟོགས་ཐུབ་པ་གནད་དོན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་གསུམ་པ་དེ་ལེ་ཚན་འདྲ་མ་སོང་ན་ང་ཚོ་གཏམ་ཞིབ་བྱེད་ས་གི་ཁ་བརྡ་གསུམ་པ་དེ་ཟེར་དགོས་རེད་བ། ག་རེ་ཆགས་བསྡད་རེད་ཟེར་གྱི་འོང་དུས། སྙན་ངག་གི་ཕོ་ཉ་གཞོན་ནུ་དོན་རབ་ཏུ་གྲུབ་པའི་གི་འདི་བརྩམས་ས་ཟེར་དགོས་རེད་བ། དཔེ་བཙལ་ས། རྩོམ་རྒྱག་གི་འོང་དུས་དཔེ་ལྟ་ས་འདྲ་ཟེར་དགོས་རེད་བ། དེ་ག་རེ་རེད། རྐྱེན་གང་ལ་བརྟེན་ནས་བརྩམས་པ་རེད་ཟེར། དེ་སྟེང་ལ་ད་དཔྱད་གླེང་འདྲ་ཅིག་ཁ་བརྡ་བྱེད་ཡ་དེ་རེད། དེ་འདྲ་ཡིན་དུས། སྙན་ངག་གི་ཕོ་ཉ་གཞོན་ནུ་དོན་རབ་ཏུ་གྲུབ་པ་འདི་ནི་རེད་བ། རྒྱ་གར་གྱི་སྙན་ངག་གྲགས་ཅན་སློབ་དཔོན་ནག་མོ་འཁོར་ཟེར་དེ་ད་རྒྱ་གར་ལ་ཧ་ཅང་གི་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད། ནག་མོ་འཁོར་ཟེར་དེ་གི་སྙན་ངག་སྤྲིན་གྱི་ཕོ་ཉ་ཟེར་དེ་བྲིས་པ་རེད། དེ་འདྲ་ཡིན་དུས། སྙན་ངག་སྤྲིན་གྱི་ཕོ་ཉ་དེ་ཆགས་བསྡད་ཡོད་རེད། གང་ལྟར། དེ་ནང་གི་བརྗོད་དོན་ནི་ག་རེ་རེད་ཟེར་གྱི་འོང་དུས་རེད་བ། གཏམ་རྒྱུད་ཅན་གྱི་རྒྱལ་པོ་གནོད་སྦྱིན་ཀུམ་བྷི་ར་ཟེར་འཛོམས་ཉེ་ཞིག་རེད་བ། བང་མཛོད་ཀྱི་གཉེར་པ་ཞིག་རང་ཉིད་བག་མེད་ཀྱི་དབང་དུ་སོང་ནས་ཟེར་ན་འདྲ་མི་འདུག་ད་གང་ལྟར་ལས་ཀ་སྒྲུབ་མ་ཤེས་པ་བྱས་ནས། དྲན་པར་མཉམ་པ་མ་བཞག་པ་ཟེར་ན་འདྲ་མི་འདུག་དེ་འདྲ་བྱས་ནས་གང་ལྟར་རྒྱལ་པོ་བཀའ་དང་འགལ་ནས། རྒྱལ་པོ་གི་ཁྲིམས་ཆད་ཕོག་ནས་ར་མ་རི་བོ་ལ་དེ་ནས་གནས་དབྱུང་བཏང་བ་རེད། སྐབས་དེ་དུས་ད་ཁོ་ར་མ་རི་བོ་ལ་གནས་དབྱུང་བཏང་ནས་རེད་བ། ལོ་གཅིག་ཏུ་བསྡད་དགོས་བྱུང་བ་རེད། གནོད་སྦྱིན་ཀུམ་བྷི་ར་ཟེར་དེ། ད་ལོ་གཅིག་ཏུ་བསྡད་དུས་དེ་ལ་སྐབས་དེ་ད་ཁོ་རང་གི་རང་གི་མཛའ་མོ་ཟེར་ན་འདྲ་མི་འདུག་རང་གི་དགའ་མ་དེ་ཧ་ཅང་དྲན་དྲགས་ནས་རེད་བ། དེ་འདྲ་གི་དྲན་པའི་གི་གདུང་བ་དེ་མ་བཟོད་ནས། གདུང་བ་དེ་ཡི་གི་མ་བཟོད་ནས་རེད་བ། དཀའ་བ་ཚང་བའི་གི་ཚེ་ན་ཟེར་ན་འདྲ་མི་འདུག་ད་དཀའ་ངལ་གི་ད་ཁུར་དེ་གི་ནན་པོ་སྐབས་དེ་ལ་རང་གི་སེམས་ཀྱི་གི་དྲན་གདུང་དེ་རྒྱུ་ཡི་གི་གྲོགས་མེད་པར་བརྟེན། ཁོ་གི་ནམ་མཁར་ལྡིང་བའི་གི་སྤྲིན་ ད་བར་སྣང་ཁ་ནས་ཕར་ཚུར་འགྲོ་དུས་སྤྲིན་ཡོད་རེད་བ། དེ་སྤྲིན་དེ་ལ་དེ་ནས་ཕོ་ཉ་བ་བྱས་ཏེ་ད་ཁོང་གིས་སྙན་ངག་དྲངས་རེད་བ། སྙན་ངག་གི་བརྗོད་གཞི་དེ་འདྲའི་ཅིག་བརྩམས་ཀྱི་ཡོད་རེད། སྤྲིན་དེ་ཕོ་ཉ་བ་བྱས་ནས་རང་གི་གནས་སུ། གནོད་སྦྱིན་ཀུ་བེ་ར་རང་ཉིད་ཀྱི་དེ་ནི་ད་ལྟ་བསྡད་སྟངས་ཟ་སྟངས་འཐུང་སྟངས་གང་ལྟར་ག་འདྲ་ཅིག་ཡོད་པ་ཡིན་ན་དེ་གནས་སུ་བཏང་རེད་བ། དེ་ནས་ཁོ་རང་ལམ་ལ་འགྲོ་རྒྱུ་འདུག་ལམ་གྱི་རིང་ཐུང་ཆེ་ཆུང་། ལམ་གྱི་བྱ་རྒྱུ་ལ་སོགས་པ། གང་ལྟར་ལམ་གྱི་རྒྱུ་ལ་སོགས་པ། དེ་ནས་དེ་གི་དེ་ནང་ལ་བཀོད་ཡ་དང་། དེ་ནས་དགའ་མོ་གི་བདེ་སྡུག་གི་འཚམས་འདྲི། ཁོ་རང་གི་དེ་ནས་དགའ་མ་ཟེར་ན་འདྲ་མི་འདུག་མཛའ་མོ་དེ་གི་བདེ་བ་དང་སྡུག་བསྔལ་ལ་སོགས་པ་ག་འདྲ་བྱུང་ཡོད་མེད་འཚམས་འདྲི་ཅན་གྱི་འཕྲིན། མི་དང་མི་ལ་ལབ་པར་ད་སྒྲོ་བཏགས་ཟེར་ནས། སྤྲིན་དེ་ལ་གང་ལྟར་སྐད་ཆ་དེ་བསྐུར་བ་རེད་བ། སྒྲོ་བཏགས་ཟེར་ནས་བརྩམས་པའི་ཆེས་ངོ་མཚར་ཅན་ཞིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ་སྙན་ངག་ཕོ་ཉ་གཞོན་ནུ་དོན་གྲུབ་ཏུ་བྲིས་པ་འདི་ཡང་། ཡོངས་འཛིན་བློ་བཟང་དཔལ་ལྡན་མཆོག་གི་རེབ་གོང་། ཨ་མདོ་རེབ་གོང་གི་དེ་ནས་ཡར་ནང་ཟེར་གྱི་ཡོད་རེད། ད་འདི་ས་ཆ་གི་མིང་རེད། ང་ཚོ་མ་ནང་ཟེར་ཏེ་མ་ནང་དམ་ཆོས་རྒྱལ་མཚན་ཟེར་ཏེ་མ་ནང་ཟེར་གྱི་འདུག་བ། རེབ་གོང་ཡར་ནང་མ་ནང་ཟེར་ཏེ་ས་ཆ་གཅིག་གི་མིང་ཡིན་པ་འདྲ། དེ་ཡང་འདི་ཡར་ནང་དུ་ཡོད་པའི་རྡོ་རྗེ་རྫོང་དགོན་པ་ཟེར། དེ་བ་ལ་དེ་ནས་མཆོད་རྟེན་ཞིག་བརྩིགས་པའི་ཆེད་དུ་བཞུགས་བསྡད་པའི་སྐབས་ཅིག་ལ་བྲིས་པ་དེ་འདྲ་ཆགས་བསྡད་ཡོད་རེད། ད་བྲི་ཡག་དེ་ཡང་། རྗེ་འཇིགས་མེད་དམ་ཆོས་རྒྱ་མཚོ་ནི་ཁོང་གི་སློབ་མ་ཆེས་མཆོག་ཏུ་གྱུར་པ་དེ་འདྲ་ཅིག་ཡིན་པ་དང་། བླ་སློབ་བར་གྱི་ཧ་ཅང་གི་བརྩེ་བ་ཤུགས་ཆེན་པོ་ཡོད་པ། དེ་འདྲའི་གི་རྐྱེན་པས་སྐུ་གོང་མ་དེ་ནས་འཇིགས་མེད་བསམ་གཏན་རྒྱ་མཚོ་ཚང་ནི་ཁོང་གི་བླ་མའི་བཀའ་དྲིན་ཆེ་བ་བསམ་གྱི་ཡ་གྱལ་ཡིན་པ་རེད་བ། དེ་འདྲའི་རྐྱེན་བྱས་ནས་དེ་ནས་དྲན་གདུང་གི་དབང་གིས་བླ་མའི་གི་སྤྲུལ་སྐུ། འཇིགས་མེད་དམ་ཆོས་རྒྱ་མཚོ་ཧ་ཅང་གི་དྲན་དྲགས་པ་དང་། དེ་འདྲའི་གི་རྐྱེན་བྱས་ནས་དེ་ནམ་མཁའ་སྤྲིན་གཅིག་གི་གསེབ་ནས་ལྷབ་བེ་བརྩིགས་པ་ཞིག་སོང་བ། དང་པོ་ནམ་མཁའ་ནས་སྤྲིན་དཀར་པོ་ཅིག་ལྷབ་བསྡད་པ། དེ་སྤྲིན་དཀར་པོ་དེ་གསེབ་ནས་ལྷ་ཡི་བྱིས་པ་ཟེར་ན་འདྲ་ལྷ་ཡི་བུ་ཆུང་ཆུང་ཅིག་ཡོད་པར་སྒྲོ་བཏགས་ནས་སྙན་ངག་གི་བརྗོད་གཞི་ལ་མར་བླངས་ནས། ད་དེ་ཕོ་ཉ་བྱས་ཏེ་རང་གི་གནས་ཚུལ་དང་ལམ་རྒྱུས། དགེ་ཚུལ་བློ་བཟང་དཔལ་ལྡན་གྱིས་ག་འདྲ་ཅིག་བྲིས་ཡོད་རེད་ཟེར་ན། ད་སྤྲིན་གྱི་ཕོ་ཉ་དང་ཚུལ་མཚུངས་པ་འདྲ་ཟེར་དགོས་རེད་བ། གནས་ཚུལ་ལམ་གྱི་རྒྱུས་ཟེར་བྱུང་དེ་ག་རེ་ཟེར་ན། ལམ་གྱི་གནས་སྟངས། འགྲོ་ས་ལམ་གྱི་གནས་སྟངས་ཟེར་དགོས་རེད་བ། ལམ་ཆེ་ཆུང་དང་། བྱ་རྒྱུ་དང་། རིང་ཐུང་དང་། ཁོའི་སྙན་མིང་ལ་སོགས་པ་དེ་འདྲ་གི་ལམ་རྒྱུས་ལ་སོགས་པ་རེད་བ། འཇིགས་མེད་དམ་ཆོས་རྒྱ་མཚོ་ཁོང་ལ་འཚམས་འདྲི་སྐབས་ཀྱི་གནས་ཚུལ་སོགས་ད་དེ་ནང་བྲིས་ཡོད་པ་རེད། དེ་ཡང་ད་མི་དང་མི་ལ་ལབ་པ་ནང་བཞིན། རྩ་བའི་གི་ཆ་ནས་བར་སྣང་སྤྲིན་དཀར་པོ་ཅིག་ལྡིང་དུ་ཡོད་པ་དང་། སྤྲིན་དཀར་པོ་ནང་ནས་ལྷ་ཡི་གི་བུ་ཅིག་ད་སྐད་ཆ་བཤད་ནས་འཕྲིན་ཡིག་དེ་བྲིས་པ་རེད། དེ་མི་ལ་ལབ་པར་བཏང་ཅིག་སྤྲིན་གྱི་ཕོ་ཉ་དང་ཚུལ་མཚུངས་པར་དུ་ཟེར་ནས་བརྩམས་པ་རེད། དཔེ་ལྟ་ས་དེ་རྒྱ་གར་གྱི་སྙན་ངག་མཁན་གྲགས་ཅན་ནག་མོ་འཁོར་གཅིག་གི་སྙན་ངག་སྤྲིན་གྱི་ཕོ་ཉ་དང་དཔེ་བལྟས་ནས་བྲིས་པ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཁོང་གཉིས་མི་འདྲ་ས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བྱུང་དེ་རེད། འཕྲིན་བསྐུར་ཡིག་གཅིག་དགའ་མ་ཡིན་པ་དང་། དེ་འདྲ་ཅིག་བསམ་བློ་གཏོང་ཡ་རེད། འཕྲིན་བསྐུར་ཡིག་གཅིག་དེ་ག་རེ་ཟེར་བྱུང་དེ། ད་ལྟ་དེ་གནོད་སྦྱིན་ཀུ་བེ་ར་གིས་རང་གི་དགའ་མ་ལ་བསྐུར་བ་རེད་བ། དགེ་ཚུལ་བློ་བཟང་དཔལ་ལྡན་གྱིས་སྙན་ངག་དོན་རབ་ཏུ་བྲིས་པ་འདི་བསྐུར་ས་དེ། ཁོ་རང་གི་བླ་མ་ཡང་སྤྲུལ་ཨ་ལགས་འཇིགས་མེད་དམ་ཆོས་རྒྱ་མཚོ་ཡིན་པ། དེ་འདྲ་ཡིན་དེ་གཅིག་དགའ་མ་ཡིན་པ་དང་གཅིག་བླ་མ་ཡིན་པ་དེ་འདྲ་གི་ཆ་ནས་མ་འདྲ་བ་ཡིན་པ། གཅིག་དེ་ནས་མ་འདྲ་བ་གཅིག་དེ་ག་རེ་རེད་ཟེར་བྱུང་དེ། གཅིག་ཕོ་ཉ་བ་ནི་སྤྲིན། ཅིག་ཤོས་ཀྱི་སྤྲིན་ལ་ཚང་གི་ལྷ་ཡི་བུ་ལྟ་བུའི་དེ་འདྲ་ཅིག་ད་མ་འདྲ་བ་ཡང་བྱུང་དུ་ཡོད་རེད། དེ་འདྲ་ཡིན་དེ། གང་ལྟར་བསམ་པ་སྙན་ངག་ཕོ་ཉ་གཞོན་ནུ་དོན་རབ་ཏུ་གྲུབ་པའི་གི་དཔེ་རྩ་ས། རྐྱེན་གང་ལ་བརྟེན་ནས་བརྩམས་ཚུལ་དེ་རགས་ཙམ་ཅིག་དུས་སུ་བྱས་ནས།